Tibet! China out! Stop the killing! In Tibet! Free Tibet! China out! Stop the mining! In Tibet! Long live! ཏཱ་ལའི་བླ་མ། Long live! ཏཱ་ལའི་བླ་མ། Long live! ཏཱ་ལའི་བླ་མ། Shame, shame! China shame! Shame, shame! China shame! Shame on China! World is watching! Shame on China! World is watching! Shame on China! World is watching! Release, Political prisoners. Release, release! Panchen Lama. Release the Panchen Lama now! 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 Long live! ཏཱ་ལའི་བླ་མ། Long live! ཏཱ་ལའི་བླ་མ། Long live! ཏཱ་ལའི་བླ་མ། Free Tibet! China out! Free Tibet! China out! Stop the killing! Free Tibet! Stop the genocide! Free Tibet! Free Tibet! China out! Release the Panchen Lama now! Release the Panchen Lama now! Release the Panchen Lama now! Long live! ཏཱ་ལའི་བླ་མ། Long live! ཏཱ་ལའི་བླ་མ། Long live! ཏཱ་ལའི་བླ་མ། ཡ། བོད་ཕྱི་ནང་གཉིས་ཀ་ཡོད་པའི་ཤ་རུས་གདུང་རྒྱུད་གཅིག་གི་ཨ་ནི་ཤ་ཁྲག་གཅིག་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཕྱག་དྲོ་བདེ་ལེགས། ལྷག་དཀར་བཟང་། དེ་རིང་གཟའ་ལྷག་དཀར་རེད། རྒྱལ་བ་རིན་པོ་ཆེ་གི་བླ་གཟའ་རེད། བླ་གཟའ་གི་ཉིན་མོ་དེ་ལ་ཨ་ནི་ད་ལྟ་འདི་ཁ་ན་ཌ་ཁྲོ་རོན་ཁྲོ་གི་རྒྱ་མིའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ། འདི་ལས་ཆུ་ཚོད་8་པ་ནས་9་དང་ཕྱེད་ཀ་བར་ལོགས་ལ་ལས་འགུལ་ཅིག་སྤེལ་དུ་ཡོད་རེད། གཟའ་ལྷག་དཀར་གི་ལས་འགུལ། འདི་ལ་འདི་ནང་ལོགས་ལ་ད་ག་རང་འགྲོ་སོང་རྒྱ་མི་གི་ལས་བྱེད་པ་དེ་འདྲ་ཆུ་ཚོད་9་པ་ནས་འགོ་བཙུགས་གི་རེད། འདི་ལ་ནི་ང་ཚོ་གི་འདི་ལ་བོད་རྒྱལ་ཁབ་ཆེན་པོ་གི་བོད་དར། ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར་དང་རྒྱལ་བ་རིན་པོ་ཆེ་མགྱོགས་པོ་གི་བོད་ལ་ཡོང་དགོས། ཕེབས་དགོས་ཡོད། ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་མགྱོགས་པོ་གི་སེལ་དགོས་ཀྱི་ཡོད། བོད་ཀྱི་ནང་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་ཡོད། ཨོ་འདི་འདྲ་རེད། འདི་ཡ་མ་རེད། ཤེས་རིག་མང་པོ་ཟིག་འཇིགས་སྐུལ་མང་པོ་ཟིག་བྱ་རོགས་གནང་། ཨོ་འདི་ལ་ཡོད་རྒྱུ་དེ་ཁ་ན་ཌ་གི། འདི་ལ་ཡོད་རྒྱུ་དེ་ཁ་ན་ཌ་གི་མོ་ཊ་བཞག་ཤག་རྒྱུ་དེ་ནི་ཁ་ན་ཌ་གསང་བའི་ལས་ཁུངས་རེད། ཁ་ན་ཌ་གི་རྒྱལ་ཡོངས་གི་གསང་བའི་ལས་ཁུངས་རེད། Undercover RCMP ལབ་རེད། ག་དུས་ཡིན་ན་ད་ང་མཉམ་དེ་ལོ་4་དང་གཅིག་རེད། རྟག་པར་ད་ལས་བསྡད་གི་རེད། ད་སྲུང་སྐྱོབ་འགྲོ་ད་དེ་འདྲ་བྱ་གི་ལས་བསྡད་གི་རེད། འོ་དེ་འདྲ་རེད། ཨ་ནི་དེ་ལ་ཡོད་རྒྱུ་དེ་ང་ཚོ་ཨ་མ་ཟླ་བ་ལགས་རེད། ཨ་མ་ཟླ་བ་ལགས་ཚང་མ་ཤེས་གི་རེད། ང་ཚོ་སྔོན་མ་2015་གི་ཨ་ནི་ཁ་ན་ཌ་ཁྲོ་རོན་ཁྲོ་གི་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ད་ལྟ་གི་ཌའི་རེག་ཊར་ཨོ་རྒྱན་ལགས་ཨ་མ་ལགས་རེད། ཨ་མ་ཟླ་བ་ལགས་རེད། ག་དུས་ཡིན་ན་ཕེབས་གི་རེད། དཔེ་སེམས་ཤུགས་ཆེན་པོ་རེད། ཁོང་རང་ཚོ་ནང་མི་དེ་ཚོ་ཡོད། ད་ཅི་དེ་དུས་ཚོད་ལ་མིག་དཔེ་ལྟ་དགོས་ཀྱི་རེད་བསམ་གི་འདུག་ད་ག་ནང་བཞིན་ང་ཚོ་དེ་ལ་ཡོད་རྒྱུ་གཅིག་དེ་ཨ་ནི་ཅོ་ཡེ་ཤེས་ལགས་རེད། ད་ག་ནང་བཞིན་ཁོ་བསྟན་འཛིན་ཕུན་ཚོགས་ལགས་རེད། ཨ་ནི་བསྟན་འཛིན་ལགས་དེ་ལགས་རེད། ཨ་ནི་ང་ཚོ་གི་ཁྲོ་རོན་ཁྲོ་གི་དགེ་རྩ་དེ་ཀུན་དགའ་ལགས་རེད། ཨ་ནི་པཎ་ཆེན་རིན་པོ་ཆེ་འདྲ་པར་ལགས་ཡོད་རེད། ཨ་ནི་ཕར་བཞག་དེ་ང་ཚོ་གི་ཁམས་བྲག་མགོ་ནས་ཨ་ནི་ང་ཚོའི་སྟོན་པ་སྐུ་འདྲ་དེ་རྒྱ་ནག་གི་གཏོར་བཤིག་ཐེབས་ཡོད་རེད། རྩ་མེད་བཏང་རྒྱུ་དེ་ཚོ་རེད། Free Tibet! China out of Tibet! Shame, shame! Shame, shame! Free Tibet! China out of Tibet! Long live! Long live! Long live! Release, release! Release, release! Release, release! Free Tibet! China out of Tibet! Long live! Long live! Free Tibet! China out of Tibet! Shame on China! Shame, shame! Shame, shame! Enough is enough! Enough is enough! Long live! Long live! Free Tibet! China's never! China's never! Tibet is never the right. Tibet is never part of China. Tibet is never the. Tibet is never the part of China ར། ཅེས་རང་གསར་དེ་ལ་དེ་ཚོ་འགྲིག་གི་འདུག་སྟེ། Long live! Long live! Enough is enough! Long live! Free Tibet! China out! Free Tibet! China out! China out of Tibet! Right now! Save Tibet! བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་པོ་ནི།